རྣམ་པ་ཚོ་ཚང་མ་ལོ་ལ་ཚུར་བྱུང་དེ་ནས་ཨ་ཉིན་གུང་ཆུ་ཚོད་12་ཟིན་ལོ་འདུག་ཨ་ནི་ས་གནས་བོད་སྐད་ཀྱི་གནམ་གྲུ་ཐང་པ་ནས་ད་ཐད་གཏོང་འདི་བཟོས་ཀྱི་ཡོད། ད་དེ་རིང་ཡང་ཏིས་ཅིག་ཏོ་ཅིག་ཁ་ལོ། ཅེག་ཨིན་ཅིག་བྱེད་ཡ་དང་དེ་ཚོ་ཏིས་ཅིག་ཁུ་སྟོག་པོ་འདྲ་ཅིག་ཆགས་སོང་ར། གནམ་གྲུ་གི་དུས་ཚོད་ཌེ་ཊི་དེ་ཏག་ཏག་བྱས། ཟླ་བ་དེ་ནོར་སྐྱོར་ལ་བྱས། སྤྱི་ཟླ་2་པའི་ཚབ་ལ་སྤྱི་ཟླ་3་པའི་གི་ཚེས་11་ལ་གནམ་གྲུ་ནོར་སྐྱོར་དེ་གཏོང་བཞག་ཤག་བྱས་ཙང་། ནི་ཕ་ལའིཊ་ནང་ལོགས་ལ་འཛུལ་ཡ་ཡོད་མ་རེད། འོན་ཏེ་དེ་གནམ་གྲུ་ཊི་ཀེ་ཊི་གསར་པ་ཅིག་ཐོབ་ཐུབ་སོང་། ནི་ཨོཕ་ཀོར་སི་གོང་ཆེན་པོ་འདྲ་བོ་ཅིག་ཆགས་སོང་། ད་ཡིན་དེ་འདྲ་བོ་ཅིག་རེད། མི་ཚེ་ནང་ལོགས་ལ་བར་ཆད་བྱུང་དགོས་རེད་དེ། ང་ལ་བར་ཆད་བཏང་ཡས་དེ་ཡིན་ནའི་བར་ཆད་བྱུང་ཡས་དེ་ཁ་པར་དང་དེ་འདྲས་ཀྱི་མ་གཏོགས་ངའི་མི་ཚེ་ནང་གི་འཕྲོད་བསྟེན་གྱི་ཐོག་ལ་བར་ཆད་སུ་གཅིག་གིས་བཏང་ཐུབ་མི་འདུག་ན་ཡིན་པ། ད་འདི་གི་ད་ད་ལྟ་ཡང་ཚུལ་ཅ་ལག་མི་ཡི་ཀི་ལོ་བཀྱག་དུས་ཙམ་པ་ལ་རྒྱབ་ལ་འཁྱེར་ཏེ་ཀི་ལོ་8་དང་ག་རམ་100་མ་ཞིག་མི་འདུག་ཨ་ནི་ཧེན་ཌ་ལ་གེ་ཇི་ནི་ཀི་ལོ་7་འཁྱེར་ཆོག་གོ་རེད། ཅེག་ཨིན་ལ་གེ་ཇི་ནི་མེད་བཏང་བཞག་ན་འགྲིག་པ། ད་རེས་འདི་བཏང་མ་སོང་བ། ད་རེས་འདི་པེ་ཀིང་བྱས་ཕར་བཏང་བཞག་སོང་བ། ཨ་ནི་ད་བསམ་བློ་གཅིག་བཏང་ན་ཡང་འགྲིག་བསྡད་ཤག་ཡང་ལག་པར་ཅ་ལག་འཁྱེར་ཡོད་མ་རེད། སོ་སོའི་གི་ག་ལབ་དགོས་རེད། པར་སི་དངུལ་བླུག་ས་དང་པཱ་སི་པོར་ཊི་བླུག་ས་དེ་གཅིག་པོ་གཅིག་འཁྱེར་ནས་ཡར་མར་འཁྱམས་བསྡད་ཡོད་ར། ཁོ་ཕི་གཅིག་བཏུང་བསྡད་ཡོད་ར། འོ་དེ་རེད་ཤག་ལ་མི་ཚེ་ལ་ཡ་དེ་ལ་མཚམས་མཚམས། འོ་ནས་བར་ཆད་ཁྱད་མཚར་དེ་འདྲ་བྱུང་གི་འདུག་ཟེར་ནས་དངུལ་ལ་ཡ་དེ་བཟོས་ཡོད་རེད། དངུལ་ཨའི་ག་དངུལ་ཇའི་ག་ལ་ཞིག་ཏུ་ཡང་དངུལ་ལ་ཡ་དེ་སྐོར་ར་ཐེབས་དགོས་ཀྱི་འདུག་ཨ། བྱས་ཙང་འདི་གི་ད་བར་ཆད་དོ་བ་འགྲོ་ཞིག་ཟེར་ནས་ཨ་ནི། གཟུགས་པོ་དེ་ད་ལྟ་ཐང་པོ་ཐང་རྒྱ་ཡོད་པ། སེམས་ཁམས་ཐང་པོ་ཐང་རྒྱ་ཡོད་པའི་གི་སོ་སོ་སོ་ད་དགའ་བ་སྐྱེས་ནས་བསྡད་རེད་ཤག་ཞུ་ཡ་ཡིན་པ། ཨ་ནི་ང་ཚོ་གི་ད་རིང་གནམ་གྲུ་ཆེ་བ་དེ་ས་རེད། ལྡི་ལིར་འགྲོ་མཁན་མི་མང་པོ་འདུག་འདུག་ལྟ་དུས་ཙམ་པ་ལ་ད་བོད་པ་ཨོ་སི་འདུག་དགེ་འདུན་རིན་པོ་ཆེ་མང་པོ་འདུག་བཙུན་མ་གཅིག་མཇལ་སོང་། དེ་ནས་བོད་པ་མི་སྐྱ་དེ་འདྲས་འདུག་ལ། ཀོ་རོ་ན་ཡི་དུས་ཚོད་དེ་དྲན་སོང་ཨ། སྔོན་མ་ཀོ་རོ་ན་སྐབས་སུ་དམ་དྲག་ཞེ་པོ་ཆེ་བའི་སྐབས་སུ་ང་ཐེངས་མ་གཅིག་རྡོ་རྗེ་གདན་ལ་ཡོང་དུས་ཙམ་པ་ལ་གནམ་གྲུ་ཆུང་ཆུང་དེ་ག་དུས་རྒྱག་སོང་ཨ། ཧ་ཅང་མི་ཊེ་རེ་ཝལ་བྱེད་མཁན་ཞེ་དྲག་ཡོད་མ་རེད་བ། གནམ་གྲུ་ཆུང་ཆུང་ཊུ་སི་ཊར་ཡོད་བ། ཟུར་ཟུར་ལ་འོ་འདི་ཡི་དྭགས་ཅིག་གླག་བཙལ་འགྲོ་རྩེད་མོ་བཙལ་འགྲོ་བྱེད་མེད། འོ་འདིའི་ནང་ལོགས་ལ་ཡོང་མི་ཅིག་རྡོ་རྗེ་གདན་ལ་དེ་དུས་ཀོ་རོ་ན་སྐབས་སུ་ཡོང་བ་རེད་བ། ད་ད་ལྟ་གནམ་གྲུ་ཆེ་དེ་ཡིན་ས་ད་འོ་དེར་ཆའི་ན་བྷའི་རས་མེད་ན་མི་མང་པོ་འཛུལ་ར་ཡ་ཏིས་ཅིག་འདུག་སོགས་ཀྱི་ལ་ཅི་ཡ། གནམ་གྲུ་ནི་ཨིན་ཌི་གོ་རེད་ཧ་གོ་ཡ། ཨིན་ཌི་གོ་ནང་ལོགས་ལ་ཇ་ནི་ཕྱིན་ཚང་མ་ཉོས་བསྡད་ར་ཡ། བི་སི་ཏ་ར་ནི་རག་མི་འདུག་ཨ། བོད་སྐད་བར་དུ་བི་སི་ཏ་ར་མི་འདུག་ཚལ་ནི་རག་མི་འདུག་ཨ་ནི་ང་རང་གི་ཉམས་མྱོང་དེ་གི་ཐོག་ནས་ཞུ་ཡ་དངོས་གནས་ཀྱི་ག་རེ་ཡིན་ཟེར་བ་ཡིན་ན། རྗེས་མ། རྣམ་པ་ཚོ་གིས་ཊི་ཀེ་ཊི་གཏོང་དུས་ཙམ་པ་ལ་100%་ནས་100་ཡིད་ཆེས་བྱས་མི་འདུག་སུས་ཅིག་དོ་སྣང་བྱེད་ཀྱི་འདུག་ལབ་བྱས། ང་ཡང་ཡ་མེད་ཐིག་རེད་ར། ད་རིང་ང་ནས་ཡིད་ཆེས་100%་ནས་བྱས་ནས་འོ་ཏག་ཏག་བྱེད་དགོས་རེད་བསམ་ཡས་བྱས་ཨ། རྗེས་ལ་ལྟ་དུས་ཙམ་པ་ནོར་འཁྲུལ་ཤོར་ན་སོ་སོ་ལྟོ་སྐྱོན་རེད་དོ་ཨ། དེ་ང་རང་རང་གི་ལྟོ་སྐྱོན་ཡིན་ལབ་ཡིན། ད་བོ་ཌིང་བྱེད་འགོ་བཙུགས་ཡིན་ས་རེད། མི་ཚང་མ་བྲེལ་བ་ཡོད་རེད་ད། བོ་ཌིང་ལ་བྲེལ་བ་ཞེ་པོ་ཡོད་རེད་ད། དཀོན་མཆོག་དེ་ལངས་ནས་སྒུག་ནས་བསྡད་ཡོད་ད། དེ་ལངས་ཚར་ནས་ར་ཡང་ཡང་མགྱོགས་པོ་མགྱོགས་པོ་སྔོན་ལ་ཕར་ནས་ཨ་ནི་གནམ་གྲུ་ནང་ལོགས་ལ་ཤར་རྒྱག་འཛུལ་ནས་ཤར་ཤར་ང་ས་ས་བསྡད་ཡོད་ན་གནས་ཚུལ་ལོགས་ཀ་ར། ང་ས་ས་ལངས། ཊི་ཀེ་ཊི་བོ་ཌིང་པཱ་སི་དེ་བཏོན་ཕྱི་ལོགས་ལ་ཡང་མིན་ན་སྒུག་བསྡད། ཡང་མིན་ན་ལམ་ཁར་སྒུག་བསྡད། ཡང་མིན་ན་གནམ་གྲུ་ནང་ལོགས་སྒུག་བསྡད་ར། ཡ་མཚན་པོ་ར། ད་ང་ནི་ད་ལྟ་མཐའ་མ་མཐའ་མ་དེ་ལ་སྒུག་བསྡད་ན་ཡག་ས། མི་ཚང་མ་འཛུལ་ཚར་ཚར་བར་དུ་ང་རང་སྐྱིད་པོ་ཕྱིན་བསྡད་ཡིན། ད་ལྟ་སྟབས་བདེ། ལྡི་ལི་འགྲོ་མཁན་ཚང་མ་ལོ། མི་ལ་དེ་བྲེལ་བ་ཡོད་ད། དཀོན་མཆོག་ཟེར་ནས་གུང་སེང་རྗེས་ལ་ལངས་ཏེ་ཅིག་གི་ལངས་བསྡད་དགོས་རེད། ལངས་བསྡད་མེད། བུ་ལོན་བྱེད་ནི་བཟོས་ཡིན་པ། ཨ་ནི་ལ་ཡང་། དེ་བོད་པ་ལས་དེ་བྲེལ་བ་ཡོད།